དྲི་བ་མུ་མཐུད་སྙན་སྒྲོན་ཞུ་ཆོག་པ་ཞུ། དྲི་བ་ལྔ་པ། སྐུ་ངོ་བསོད་ནམས་རྡོ་རྗེ་མཆོག་བོད་དོན་གླེང་སྟེགས་ཁང་དུ་བྱོན་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དྲི་བ་དང་པོ། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་གསེར་ཁྲི་མངའ་གསོལ་དེ་ཆོས་ཕྱོགས་དང་སྲིད་ཕྱོགས་གཉིས་ནས་གལ་ཆེ་བ་ཡིན་ནམ། གཉིས་པ། གསེར་ཁྲི་མངའ་གསོལ་ཉིན་དབྱིན་ཇིའི་གཞུང་ཚབ་ཉིན་དང་པོ་མཛད་སྒོ་ཐོག་མ་ཕེབས་མ་བཞུགས་པའི་རྒྱུ་མཚན་གང་ཡིན་ནམ། གུས་མོ་དབྱངས་ཅན་ལྷ་མོ་ནས་ཕུལ། དྲི་བ་ཞུས་ཚར་བ་ཡིན། འོ་ལགས་སོ། ད་དེ་གསེར་ཁྲི་མངའ་གསོལ་གྱི་དེ་ཨ་ནི་ཆོས་ཕྱོགས་དང་སྲིད་ཕྱོགས་ནས་ད་གལ་ཆེ་ཆུང་དེ་ང་རང་གི་བསམ་ཚུལ་ལ་བྱས་ན་ང་རང་ཚོ་སྔོན་མའི་ད་འདས་པའི་བོད་མ་ཤོར་གོང་གི་བར་དུ་བྱས་པ་ཡིན་ན་ང་རང་ཚོ་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བྱས། ཨ་ནི་རྗེས་ལ་མི་ཁ་ཅིག་གིས་དབྱེ་ཞིབ་བྱེད་དུས་ཙམ་པ། ཆོས་སྲིད་ཟེར་དུས་ཆོས་དེ་གོང་ལ་བྱས། སྲིད་དེ་རྗེས་ལ་བྱས། ད་ང་རང་ཚོའི་ཐོག་ནས་བྱས་པ་ཡིན་ན་བོད་པའི་སྲོལ་རྒྱུན་བྱས་ན་ཆོས་དེ་གལ་ཆེ་བ་དང་སྲིད་དེ་ཨ་ནི་གོ་དེ་ཆགས་ཡོད་དུས་ཙམ་པ་ཨ་ནི་གོ་ཆོས་དེ་གལ་ཆེ་བར་བྱེད་དགོས་བསམ་གྱི་འདུག་ཨ་ནི་ལྷག་པར་དུ་ང་རང་ཚོའི་ད་ཅིག་གསེར་ཁྲི་མངའ་གསོལ་དེ་ཡང་ཅིག་གལ་ཆེན་པོ་དེ་ཨ་ནི་དགོན་པ་ཁག་ཡིན་ན་རེད། བླ་བྲང་ཁག་ཡིན་ནའི་རེད། དེ་འདྲས་ཀྱི་ད་དགོན་པའི་དགོན་བདག་བླ་བྲང་གི་ད་གལ་ཆེན་པོ་དེ་བླ་མ་དེ་ད་གསེར་ཁྲི་སྒང་དེ་མཛད་སྒོ་དེ་ནས་དངོས་སུ་དེ་དབུ་ཚུགས་དུས་ཙམ་པ་ད་ང་ཚོ་ཁོ་དངོས་སུ་ད་མཛད་སྒོ་དེ་གསེར་ཁྲི་མངའ་གསོལ་ས་དེ་མངའ་ལ་གསོལ་ཡག་གི་དེ་ཉིན་མོ་དེ་ཞེ་པོ་ཅིག་ད་བླ་མ་ཡིན་ན་རེད། བླ་བྲང་ཡིན་ན་རེད། དགོན་པ་ཡིན་ན་རེད། ཁོ་དེ་ན་གལ་ཆེའི་ལོ་རྒྱུས་བྱེད་དགོས་རེད། ད་སྲིད་ཕྱོགས་ནས་བྱས་པ་ཡིན་ནའང་དུས་ད་ལྟ་བར་དུ་འཛམ་བུ་གླིང་གི་དེ་བྱེད་དུས་ཙམ་པ་ཨ་ནི་ཅིག་སྲིད་འཛིན་ཡིན་ན་རེད། རྒྱལ་ཁབ་ཀྱི་ད་དབུ་ཁྲིད་སུ་ཡིན་ན་ཅིག་ཁོ་འོས་བསྡུའི་ལམ་ནས་སླེབས་ཀྱི་ཡིན་ན་རེད། བསྐོ་བཞག་བྱེད་ཀྱི་ཡོད་ན་རེད། སྲིད་བསྐྱངས་པའི་དེ་ནས་ཀྱི་མཛད་སྒོ་དེ་ཨ་ནི་ཅིག་རྒྱལ་ཁབ་དེའི་སྲིད་གཞུང་དེའི་བདག་དབང་དང་མངའ་དབང་འདྲ་མཚོན་ཡོང་དུས་ཙམ་པ། ང་རང་ཚོས་ད་ཅིག་ཨ་ལས་དེ་རིང་སྐབས་སུ་བབ་པ་རྒྱལ་བ་སྐུ་ཕྲེང་14་པའི་གསེར་ཁྲི་མངའ་གསོལ་དེའི་ཐོག་ལ་ཨ་ནི་ཅིག་རྒྱ་ནག་གཞུང་ནས་ཨ་ནི་ཅིག་མཛད་སྒོའི་ཐོག་ལ་རྐུབ་བཀྱག་རྒྱབ་ཕྱོགས་ཅིག་ལས་དེ་འདྲས་ཀྱི་ག་ཟེར་བ་རེད། འདྲས་ཀྱི་རྩོད་པ་བརྒྱབ་ཡོང་དུས་ཙམ་པ་ད་དེ་ལོ་རྒྱུས་དང་བདག་དབང་དེ་འདྲའི་ཐོག་ནས་གལ་ཆེན་པོ་ཅིག་ཆགས་ཡོད་རེད། ཡིན་པ་ཡིན་ནའི་རྒྱ་ནག་གི་ད་སྲིད་གལ་ཆེ་ཡོད་དུས་ཙམ་པ་ཐ་ན་རྐུབ་བཀྱག་ཅིག་ལས་རྩོད་པ་བརྒྱབ། ང་རང་ཚོ་བོད་གཞུང་ནས་ཁོ་ཆོས་ཕྱོགས་ཀྱི་མཛད་སྒོ་འདི་སྔ་ཕྱི་བར་གསུམ་དུ་ཆོས་ཕྱོགས་རང་གི་མི་བཞིན་སྲིད་ཕྱོགས་ཀྱི་དེ་འདྲ་མེད་པ་དང་ཚོ་ད་ངས་བསྐྱར་དུ་ཞུ་མི་དགོས་པ་བྱས། ཨ་ནི་ཅིག་སྲིད་ཕྱོགས་ཀྱི་རྐུབ་བཀྱག་རྒྱབ་ཕྱོགས་དང་ཚོའི་ཐོག་ལས་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་ཅིག་ཐོབ་ཐང་རྩོད་ཡོང་དུས་ཙམ་པ་འོ་ལགས་སོ་ལགས་སོ་ཁས་ཙམ་ལེན་པའི་མི་བཞིན་དངོས་གཞིའི་ཐོག་ལ་གང་ལྟར་ཆོས་ཕྱོགས་ཀྱི་རང་དང་ཨ་ནི་ཅིག་རྒྱ་ནག་ལ་བསྟུན་བྱས་རྒྱ་ནག་གི་སྐུ་ཚབ་ལ་ཨ་ནི་རྐུབ་བཀྱག་ལོགས་སུ་ཡི་གེ་སྤྲད་བྱས་པ་མེད་པ་ཡོད་རེད་ཤག་དེ་ཡིན་དུས་ཙམ་པ་ད་ང་རང་ཚོའི་ངོས་ནས་སྐབས་དེ་དུས་ཀྱི་དེ་བྱེད་དུས་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཅིག་བྱེད་དུས་ཙམ་པ་ཆོས་ཕྱོགས་དེ་ཞེ་པོ་ཅིག་གལ་ཆེ་བརྩི་ཡོང་གི་འདུག་དེ་ནས་དྲི་བ་གཉིས་པ་དེ་ཨ་ནི་ཉིན་དང་པོའི་མཛད་སྒོའི་ཐོག་ལ་དབྱིན་ཇི་མ་ཞུས་ད་དེ་དེང་གི་ང་ཚོ་དྲི་བ་རེད་དེ་ན་ལན་རེ་གཅིག་ནང་ཕྱིན་སོང་ང་། ཨ་ནི་སྐབས་དེ་དུས་ཡང་ང་རང་ཚོ་བོད་གཞུང་འདི་དངོས་གནས་སོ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 ་སྐྱོང་ཐུབ་བྱས་གི་གཞུང་གཅིག་ག་སོང་རེད། གཞན་ལ་བསྟུན་མ་དགོས་པའི་དབང་ཤུགས་འོག་ལ་བསྟུན་མ་དགོས་པ་ཅིག་གི་མ་ཡིན་པ་བྱས་བྱས་གཞན་ལ་བསྟུན་དགོས་ཡག་གི་ད་གཞུང་གི་གནས་བབ་ཆབ་སྲིད་གནས་སྟངས་འདི་འདྲས་ཆགས་ཡོང་དུས་ཙམ་པ་ཨ་ནི་གཅིག་བསྟུན་དགོས་ས་དེ་སྐབས་དེ་རྒྱ་ནག་དང་དབྱིན་ཇི་གཉིས་ལ་བསྟུན་དགོས་པ་བྱས་བྱས། དེ་བྱེད་དུས་ཙམ་པ་ཨ་ནི་ཁོ་གཉིས་གཉིས་རྒྱལ་ཁབ་དེ་གཉིས་ལ་བསྟུན་དགོས་དུས་ཙམ་པ་ཨ་ནི་རྐུབ་བཀྱག་རྒྱབ་ཕྱོགས་ལ་མཛད་སྒོ་གཅིག་ཐོག་ལ་རྐུབ་བཀྱག་རྒྱབ་ཕྱོགས་ལ་བོད་གཞུང་ལ་དཀའ་ལས་མང་དཀའ་ངལ་མང་པོ་ཞིག་ཡོད་པ་ཡོད་དུས་ཨ་ནི་གཞན་དག་དེ་གའི་ཚང་མ་ཨ་ནི་ཅིག་ཕྱི་རྒྱལ་གྱི་རྐུབ་བཀྱག་རྒྱབ་རྒྱལ་ཁབ་ཀྱི་བཞག་ས་དེ་ན་རྒྱབ་དུས་ཙམ་པ་ད་གཅིག་གོང་ལ་བཞག་དགོས་རེད། གཅིག་འོག་ལ་བཞག་དགོས་རེད། ད་དེའི་དཀའ་ངལ་དེ་སེལ་ཐབས་མེད་དུས་ཙམ་པ་ཨ་ནི་ ག་སོག་རེད། ད་དབྱིན་ཇི་དང་ནང་མོལ་བྱས་བྱས་ཨ་ནི་ཉི་མ་གཉིས་དུ་མཛད་སྒོ་བསྐྱང་དགོས་ཡ་དེ། ཉི་མ་དང་པོའི་མཛད་སྒོའི་ཕྱི་རྒྱལ་སྐུ་ཚབ་གཙོ་བོ་དེ་རྒྱ་ནག་ལ་བཞག་ཉི་མ་གཉིས་པ་དེ་དབྱིན་ཇི་རང་ལ་བཞག་འོ་ད་དེ་སྐབས་དེའི་ཆབ་སྲིད་ཀྱི་གནས་སྟངས་ནས་སོ་སོ་སོའི་གཞུང་དེའི་ནུས་པ་བཅས་དེའི་ཐོག་ནས་ད་ག་ཚད་ཙམ་ཞིག་ཡོད་མེད་མཚོན་ཐུབ་ཡག་ཅིག་རེད་བསམ་གྱི་འདུག་དྲི་བ་སྙན་སྒྲོན་ཞུ་རྒྱུ། དྲི་བ་དྲུག་པ། སྐུ་ངོ་བསོད་ནམས་རྡོ་རྗེ་མཆོག་བོད་དོན་གླེང་སྟེགས་ཁང་དུ་བྱོན་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དྲི་བ། ༸གོང་ས་མཆོག་གསེར་ཁྲི་མངའ་གསོལ་ཞུས་ནས་ལོ་དགུའི་རྗེས་ལ་རྒྱ་དམར་གྱི་བཙན་འཛུལ་འགོ་ཚུགས། དེ་ནས་ལོ་གཅིག་གི་རྗེས་ལ་སྐུ་ན་ཕྲ་ཡང་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ཡོད། དེ་ནས་ལོ་གཅིག་རྗེས་ལ་བཙན་ཤུགས་ཀྱིས་གྲོས་མཐུན་དོན་ཚན་17བཞག་བཅུག་པ་དང་། དེ་ནས་ལམ་སེང་ལོ་གཉིས་རྗེས་ལ་རྒྱ་ཡི་སྲིད་འཛིན་དང་སྲིད་བློན་གཉིས་ནས་རྒྱ་ནག་ལ་གདན་དྲངས་ནས་རྒྱལ་བ་ཡབ་སྲས་གཉིས་ལ་རྒྱ་ཡི་ས་གནས་འོས་བསྡུ་ཞིག་ལ་མཉམ་ཞུགས་གནང་དུ་བཅུག་པ་སོགས་ཐབས་ཇུས་གཅིག་རྗེས་གཉིས་མཐུད་ཀྱིས་ཆབ་སྲིད་ཀྱི་དྲ་རྙིའི་ནང་ཚུད་ཐབས་ཀྱི་ངན་ཇུས་ཐོག་དཔྱད་ཞིབ་ཀྱི་དགོངས་ཚུལ་གང་ཡོད་དམ། གུས་པ་ལྡེ་མིག་ནས་ཕུལ། ཨ་ནི་དེ་ལྟ་འདི་དྲི་བ་དྲུག་པ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ད་དུང་དྲི་བ་གསུམ་ལྷག་བསྡད་འདུག་ཞུ་ཡ་ཡིན། བཀའ་དྲིན་ཆེ། ལོང་། ད་དེ་གཙོ་གཅིག་ད་ཡང་སྲིད་ངོས་འཛིན་བྱས། ཨ་ནི་དེ་ནས་ཆོས་སྲིད་བསྐྱངས། ཨ་ནི་དེ་ནས་རྒྱ་ནག་ལ་དེ་བྱས་ནས་ད་གཅིག་བཅུའི་གནས་དུས་བྱས་བྱས་ཆབ་སྲིད་ཀྱི་དྲ་རྙིའི་ནང་ཚུད་ཐབས་ཀྱི་ངན་ཇུས་ཐོག་ལ་ད་དཔྱད་ཞིབ་བྱེད་རོགས་བྱེད། ད་དཔྱད་ཞིབ་དེ་ཚོ་ཡང་གཅིག་ཞུས་པ་ཡིན་ན་མང་པོ་ཞིག་ཕལ་ཆེར་ཞེ་པོ་འདྲ་ཞུ་ཡ་ཡོད་ཀྱི་རེད་བསམ་གྱི་འདུག་ཚུལ་ལས་ད་ངའི་བསམ་པ་ད་དེ་འདྲས་རེད་ཤག་སྐབས་དེ་དུས་ང་རང་ཚོ་བོད་མ་ཤོར་བའི་སྐབས་ཀྱི་བོད་གཞུང་འདི་མདོ་དོན་ཆོས་སྲིད་ཟུང་འབྲེལ་གྱི་གཞུང་ཞིག་བྱས། ཨ་ནི་ཡིན་པ་ཡིན་ནའི་སྐབས་དེ་དུས་ཅིག་ཕྱི་ལོགས་ལ་འབྲེལ་བ་མེད་པ་བྱས་བྱས་རྦད་དེ་སོ་སོ་སོའི་ནང་ལ་དེ་བྱས་བྱས་བསྐྱངས་བསྡད་དུས་ཙམ་པ་ཕྱི་ཕྱོགས་ཀྱི་ད་ང་ཚོ་ཧ་ལམ་ད་མ་ཤེས་པའི་བཟོ་འདྲ་བྱས། མདོ་དོན་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་རང་ཚོའི་ལམ་ལུགས་དེ་གཞུང་གཅིག་ཡིན་པ་གང་ཞིག་ལ་ཡང་ལམ་ལུགས་དེ་ན་ཡང་ཞན་ཆ་ཡང་ག་ལ་གང་འཚམ་ཅིག་ཡོད་པ་དེ་ད་དངོས་ཡོད་ཀྱི་གནས་ཚུལ་རེད། ཨ་ནི་དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ད་སྐུ་ཕྲེང་13པའི་དགུང་གྲངས་16པའི་ཐོག་ལ་ཨ་ནི་སྲིད་ཀྱི་ཐུགས་འགན་དངོས་སུ་བཞེས་ནས་ཨ་ནི་ཅིག་སྐུ་ན་ཕྲ་བོའི་སྐབས་ནས་ཅིག་ཨ་ནི་དངོས་སུ་གཟིགས་པའི་ཅིག་ཨ་ནི་ག་སོགས་རེད། དེ་འདྲའི་ཅིག་འདྲ་མཉམ་དང་དེ་འདྲའི་མེད་པ་དེ་འདྲའི་དང་ཨ་ནི་ཞན་ཆ་ཡོད་པའི་དེ་ག་གཟིགས་བྱས་ཨ་ནི་50 ང་གྲངས་ནང་རུ་དུ་བ་ལེགས་བཅོས་ལས་ཁུངས་སུ་བཙུགས་ཡག་འོ་ད་དེ་ཚོ་བྱས་ནས་ཨ་ནི་གཞུག་གུ་ད་དེ་ཚོ་ལམ་ལྷོང་མ་བྱུང་བ་བྱས་བྱས་ཨ་ནི་དེ་ན་གསུངས་པ་ནང་བཞིན་མི་ཚེ་མི་སྡུག་གི་བྱས་ནས་ད་མདོ་དོན་ཅིག་ཕྱོགས་གཅིག་ནས་དེ་ཚོ་ང་རང་ཚོ་སྟོབས་ཤུགས་ཆེ་ཆུང་གི་དབང་ནས་བྱས་བྱས་ཨ་ནི་ཅིག་ཁེ་ཕན་ལེན་ད་ཁོ་ར་བྱས་ཨ་འདྲས་ཀྱི་ཐོག་ནས་བྱས་བྱས་བསམ་པ་ད་དེ་ཚོ་ག་སོགས་རེད། དེ་ཨ་འདྲ་གསུང་ཡ་འདི་རེད་འདུག་ག་འདི་དཔྱད་ཞིབ་བྱེད་རོགས་བྱེད། ད་དེའི་ཐོག་ལ་འདས་པའི་དེ་ཚོ་དཔྱད་ཞིབ་དེ་ཚོ་ད་ཞིབ་པོ་ཞུས་པ་ཡིན་ནའི་ངས་ཕལ་ཆེར་ཞུ་ཐུབ་ཀྱི་མ་རེད་ལ། ཁོ་དུས་ཚོད་འགྲོ་གི་རེད། ད་ངས་དེའི་ནང་ནས་དྲི་བ་དེའི་ནང་ནས་ཨ་ནི་ཁ་སང་དྲི་བ་དེ་ངས་མཐོང་སོང་། དེ་བྱེད་དུས་ཙམ་པ་ད་ཆབ་སྲིད་ཀྱི་དྲ་རྙིའི་ནང་ལ་ཚུད་ཐབས་ཀྱི་ངན་བྱུས་ཟེར། ད་ཚིག་དེ་ང་རང་གིས་གནད་འགག་ཞིག་བཏོན་བྱས་ཨ་ནི་དངོས་སུ་དེ་རིང་གི་ད་གསེར་ཁྲི་མངའ་གསོལ་དང་འབྲེལ་བ་ཆགས་ཀྱི་མི་འདུག་དེ་ལས་ཡང་དེའི་ནང་ལ་ད་ཅིག་ཐུགས་སྣང་གནང་མཁན་འདྲ་ཡོད་པ་ཡིན་ན་ང་རང་སྒེར་གྱི་ཐོག་ལ་འཕྲད་པའི་ཐོག་ནས་ཨ་ནི་ཡང་ཅིག་མ་འོངས་པའི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ཐུགས་སྣང་བྱེད་དུས་ཐུགས་ཕན་གསོས་མ་ཡོང་ངམ་བསམ་ནས། ཨ་ནི་ཉམས་མྱོང་ཅིག་མ་ཅིག་གོང་དུ་ཧབ་ཙི་བཤད་རྒྱབ་སྐྱོར་བྱས་སོང་ང་། ཨ་ནི་ཞུ་གི་ཡིན། དེ་དུས་ཚོད་ཐུང་ཐུང་ཞིག་ཕྱིན་པ་ཡིན་ན་ཨ་ནི་དགོངས་འགལ་མེད་ཞུ་རོགས་ཞེས། ད་འདི་ཡང་ལོ་རྒྱུས་ཐོག་ནས་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་འདུག་ད་འདི་དྲ་རྙིང་ནང་ཚུད་ཐབས། ད་ང་རང་ཡང་དྲ་རྙིང་ནང་ཚུད་ཚར་ནས་ཨ་ནི་ཧ་ཞིག་གོ་བས་ཅིག་དཔེ་མཚོན་ཞིག་ཞུ་གི་ཡིན། ད་དེང་གི་ང་ཚོ་གོང་ལ་ངས་རོབ་ཙམ་ཅིག་ཞུས་པ་རེད། ད་ད་ལྟའི་རྒྱ་ནག་གི་ད་བོད་དེ་རྒྱ་ནག་མངའ་ཁོངས་ཡིན་པའི་ཐོག་ལ་ད་རྒྱལ་རབས་རིམ་བྱུང་ཁ་ནས་བྱེད་དུས་ཨ་ནི་མན་ཇུ་སྲིད་གཞུང་ཆིང་གོང་མས་སྲིད་དབང་བསྐྱངས་པའི་སྐབས་ལ་ཨ་ནི་དེང་གི་སྤྱི་ལོ་1700་ལོའི་ལོ་ལ་ཨ་ནི་ད་བོད་ཀྱི་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་སྲོལ་དོན་ཚན་29་པ་ཟེར་དེ་བྱས་རྗེས་ཨ་ནི་དོན་ཚན་29་པའི་དེ་ཨ་ནི་ཅིག་སྐབས་དེ་དུས་ཆིང་སྲིད་གཞུང་གིས་ཨ་ནི་བོད་ཀྱི་ཐོག་ལ་སྟངས་འཛིན་བྱེད་ཡག་གི་གལ་ཆེའི་ཡིག་ཆ་ཅིག་ཡིན་པ་དེ་ཡོངས་གྲགས་སུ་རྒྱ་ནག་གཞུང་ནས་དྲན་གྱི་ཡོད་རེད། དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཆིང་རྒྱལ་རབས་སྐོར་ལ་སྐབས་ལ་ཨ་ནི་བོད་དེ་རྒྱ་ཁོངས་ཀྱི་མངའ་ཁོངས་ལ་ཡིན་པའི་གལ་ཆེའི་ཡིག་ཆའི་ལུང་དྲངས་སའི་ནང་གི་གཙོ་བོ་ཅིག་བྱེད་ཀྱི་འདུག་དེ་ཡང་དེའི་སྐོར་དེ་ཨ་ནི་ཅིག་སྔོན་མ་རྒྱ་ནག་ནང་ལ་ཡོད་པའི་ཝང་ལི་ཞུང་ཟེར་མཁན་ཁོ་རང་གིས་བརྩམས་པའི་བྱ་གཏོར་བོད་ཀྱི་ལས་དབང་ཟེར་དང་དེ་ཐན་ཚང་ཟེར་དེ་དེབ་དེ་སྔོན་མ་ང་རང་ཀློག་མྱོང་། དེ་དུས་ཙམ་པ་ཨ་ནི་ང་རང་གི་སྐབས་དེ་དུས་ངའི་གྲོགས་པོ་ཅུང་ལགས་ང་གཉིས་ཀས་སྤྱི་ལོ་2001་ལོ་ལ་ཨ་ནི་བརྩམས་པའི་ཆིངས་ཡིག་དོན་ཚན་17་སྐོར་དེ་བོད་མི་དམངས་ཆིངས་ཡིག་གི་ལྕགས་སྒྲོག་ཆིངས་ཡིག་དོན་ཚན་17་གྱི་སྔ་ཕྱིའི་བྱུང་རིམ་བཅས་པ་ཟེར་དེ་ང་ཚོའི་ལེ་ཚན་གོ་དེ་ཡང་ལོ་རྒྱུས་ཅིག་ཡོད་རེད། ལོ་རྒྱུས་དེ་ཨ་ནི་ཅིག་རྒྱ་ནག་དང་སོག་པོ་མན་ཇུ་རྒྱལ་རབས་རིམ་བྱུང་དང་བོད་ཀྱི་འདི་བྱས་རྗེས་ཨ་ནི་བོད་དེ་རྒྱ་ཁོངས་མིན་པ་ཅིག་སྒྲུབ་ཡག་ཞིག་བྱས་པ་རེད། དེའི་ནང་གི་རྒྱལ་རབས་དེ་ཡང་ཟིན་བྲིས་གཙོ་བོ་ར་དེ་ཆིང་གི་དེ་ངས་བྲིས་ཡོང་དུས་ཙམ་པ་ཨ་ནི་ངས་སྐབས་དེ་དུས་ཝང་ལི་ཞུང་གི་དེ་ལུང་དྲངས་བྱས། ཝང་ལི་ཞུང་གི་དེབ་དེ་ན་ག་རེ་ཡོད་རེད་ཟེར་ན། ཨ་ནི་འདི་སྒྲིག་སྲོལ་དོན་ཚན་29་པ་ཟེར་ཅིག་ཡོད་རེད། ཁོ་ཡོད་པ་ཙམ་ལས་ཨ་ནི་ཁ་སོར་དངོས་སུ་ཁོ་ནུས་པ་ཐོན་གྱི་ཡོད་མ་རེད། མ་ཐོན་ཡང་ག་རེ་ཟེར་ན། ཨ་ནི་སྒྲིག་སྲོལ་དེའི་ནང་བོད་གཞུང་གི་བཀའ་བློན་དེ་ཨ་ནི་བོད་སྡོད་ཨམ་བན་གྱིས་བསྐོ་བཞག་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་སྐབས་དེ་དུས་ཨ་ནི་བོད་སྡོད་ཨམ་བན་གྱིས་རམ་པ་དེ་བཀའ་བློན་ལ་བསྐོ་བཞག་བྱས་པ་རེད། ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་13་པས་ཨ་ནི་ཁྱེད་རང་ཨམ་བན་གྱིས་བསྐོ་བཞག་བྱས་པའི་དེ་རེད། ངའི་བཀའ་ཤག་གི་བཀའ་བློན་མ་རེད་གསུངས་པ་རེད། དེ་གསུངས་དུས་ཙམ་པ་ཨ་ནི་རམ་པས་ད་རྒྱལ་བ་རིན་པོ་ཆེ་བཀའ་དེ་བྱེད་ཚུལ་བྱས་ཚེ་ཨ་ནི་ཨམ་བན་གྱི་བཀའ་ཤག་བཀའ་བློན་ལ་བསྐོས་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་བཀའ་སློབ་དེ་བྱས་རྗེས་ཨ་ནི་ཁོ་རང་གི་ད་ག་སོག་རེད། གཞིས་ཁོངས་ལ་ཕར་ལོག་པ་རེད། དཔེ་མཚོན་དེ་འདྲས་ཅང་ཙེ་བྱས་ཙང་ཀ་ཨ་ནི་སྒྲིག་སྲོལ་དོན་ཚན་29་ཟེར་དེ་ཨ་ནི་ཡོད་པ་ཡིན་ན་ཁོ་སྐབས་དེ་དུས་ནུས་པ་མེད་མགྱོགས་དང་དེ་འདྲས་ཀྱི་སྒྲུབ་བྱེད་བྱས་ཤག་དེ་ནང་བཞིན་ངས་ད་ག་རང་མ་ད་ཡང་དེ་ངས་འདི་དྲན་པའི་སྐོར་རེད་མི་ཤེས། ཚིག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། འོ་འདུག་སེ་བྱས་བྱས་ཨ་ནི་ངས་འདི་ཆིང་རྒྱལ་རབས་སྐོར་ལ་ཨ་ནི་བོད་ཀྱི་འདི་བདག་དབང་ཡིན་པའི་ནང་ནས་སྒྲིག་སྲོལ་དོན་ཚན་29་པ་ཡོད་པ་འདི་ངོས་ལེན་བྱས་ནས་འོ་འདུག་སེ་ཅིག་བསྒྲུབས་བཞག་པ་ཡིན། ཉེ་ཆར་རང་ངས་འདི་ཅིག་འདི་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ད་ཁོ་རང་གི་མི་སྐུ་ཚེའི་ནང་གི་ཆབ་སྲིད་ཀྱི་ཁ་ཆེམས་ཡིན་ཟེར་མཁན་གྱི་དེབ་ཅིག་འདི་དེབ་དེའི་མིང་འདུག་སེ་རེད་ཤག་བོད་ཡིག་ནང་བསྒྱུར་རྒྱུ་དེ་རང་རྒྱལ་གྱི་མི་རིགས་གནད་དོན་དང་མི་རིགས་ལས་དོན་སྐོར་གྱི་ཕྱིར་རྟོག་ཟེར་དེ་དེབ་དེ་ད་ཅིག་དེང་སང་ལྟ་ལྟ་བྱེད་ཀ་བྱེད་ཀྱི་ཡོད། དེའི་ནང་ལོགས་ལས་སྒྲིག་སྲོལ་དོན་ཚན་29་པ་དེ་ཝང་ལི་ཞུང་གིས་དེ་ལུང་དྲངས་བྱས་ད་ག་རང་ངོས་ལེན་བྱས་ཤག་དེ་ནས་བར་སྐབས་གཅིག་ལ་དེང་གི་གོང་དུ་ཞུས་པའི་རེད། 2016་ལོ་ལ་ད་ང་ཚོ་སྐབས་དེའི་བཀའ་ཤག་ནས་ཨ་ནི་ཚོགས་ཆུང་ཅིག་བྱས་བྱས་ཨ་ནི་རྒྱབ་ཤ་དཀར་པོའི་ལན་འདེབས་འདི་བྱེད་དུས་ཙམ་པ་བསྐྱར་དུ་ཡང་ང་ཚོ་འདི་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་བྱེད་དུས་ཙམ་པ་ཡང་དེའི་ལེ་ཚན་དེ་ང་རང་ལ་འཁེལ་ཡོད་དུས་ཙམ་པ། ད་དེ་དུས་ཡང་ཡིག་ཆ་གཅིག་ལྟ་དུས་ཙམ་པ་ཨ་ནི་ཡ་ཧན་ཀྲེང་གི་ཏཱ་ལའི་བླ་མའི་རྣམ་ཐར་དང་། དེ་ནས་གནམ་ས་གོ་འབྱེད་རེད་པས། ཞོགས་དུང་རེ་གཅིག་གི་དང་དེ་འདྲའི་ནང་ནས་ཐོན་ཡོང་དུས་ཙམ་པ་ཨ་ནི་དོན་ཚན་འདི་གོང་དུ་ཞུས་པའི་བོད་ཀྱི་ལས་དོན་བྱེད་ཕྱོགས་སྐོར་གྱི་དོན་ཚན་29་པ་ཟེར་འདི་ཨ་ནི་རྒྱ་ཡིག་ནང་མེད་པ་དང་མན་ཇུའི་ཡི་གེ་ནང་མེད་པ། ཨ་ནི་གཅིག་བོད་ཡིག་ནང་ཡོད་པ། ཨ་ནི་བོད་ཡིག་དེ་ཡོད་པ་དེ་ཨ་ནི་གཞིས་ཀ་རྩེ་དང་ལྷ་ས་གཙུག་ལག་ཁང་ནང་ཡོད་པ། ཨ་ནི་དེ་གཉིས་གཉིས་ཡང་ལག་བྲིས་ཡིན་པ། ཨ་ནི་གཅིག་དེ་གཉིས་ཀྱི་ནང་དོན་མཐུན་གྱི་མེད་པ། ད་ད་ལྟ་རྒྱ་ནག་གིས་ཞེ་པོ་བྱས་བྱས་རྩ་འཛིན་བྱས་བྱས་ཡ་དེ་ཨ་ནི་ཕྱི་ལོ་1950འི་ལོ་ལ་ཨ་ནི་དེ་དུས་ཀྱི་ཀུང་ཝེ་ཧུའེ་ཟེར་གཅིག་གིས་དེའི་སྟེང་ནས་ཡིག་སྒྱུར་བྱས་པ་འོ་དེ་འདྲ་ཅིག་མཐོང་སོང་། དེ་མཐོང་དུས་ཙམ་པ་འོ་ད་དེ་ ཁོ་ཅིག་གནད་འགག་ཅིག་འདུག་བསམ་བྱས། ཨ་ནི་དུས་ཚོད་ཀྱི་ཆ་ནས་རེད། ཡིག་ཆ་དེ་དེ་ཅིག་མ་རྙེད་པ་བྱས་བྱས། ཨ་ནི་ངས་སྐབས་དེའི་ཨ་ནི་2016་ལོ་གི་ཨ་ནི་རྒྱབ་ཤ་དཀར་པོའི་ལན་འདེབས་དེའི་ནང་ལ་ཨ་ནི་རོབ་ཙམ་ཅིག་བྲིས་བཞག་ཡོད། ཨ་ནི་འདུག་སྒྲིག་སྲོལ་དོན་ཚན་29་པ་དེ་གནད་འགག་དེ་འདྲ་ཆགས་ཀྱི་འདུག་ཨ་ནི་རྒྱ་ནག་གཞུང་འདི་ད་ཅིག་འཁྱོག་བརྗོད་བྱེད་ཡག་གི་ཁོ་བྱང་པ་ཡིན་དུས་ཙམ་པ། ཨ་ནི་འདི་ཡོད་དང་མེད་ཐེ་ཚོམ་རེད་ཤག་ཨ་ནི་དེའི་ཐོག་ལ་ཨ་ནི་ད་རེས་ཀྱི་ང་ཚོའི་བརྗོད་གཞི་འདི་གཙོ་བོ་དོན་ཚན་29་མིན་དུས་ཙམ་པ། ཨ་ནི་འདི་གླེང་གི་མེད། ཨ་ནི་འདི་ཉམས་ཞིབ་པ་ཚོས་ཨ་ནི་འདིའི་ཐོག་ལ་ཐུགས་སྣང་བྱེད་དགོས་ཀྱི་འདུག་དེ་འདྲས་རེ་ཅིག་ངས་བྲིས་པ་ཡིན། དེ་བྲིས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་དེ་ན་ཡང་ལོ་རྒྱུས་ཀྱི་ཐོག་ལ་དོ་སྣང་བྱེད་མཁན་ཡོད་ན་ཡང་ཁོ་ཅིག་ཞིབ་འཇུག་བྱེད་ཀྱི་རེད་བསམ་བྱས་དེ་འདྲས་བྱུང་བ་རེད། ཨ་ནི་རྗེས་ལ་ང་རང་ཕར་ཐའེ་ཝན་ལ་གནས་སྤོས་བྱས། ཨ་ནི་དེ་ནས་ད་དེང་སང་འདི་བརྗོད་པའི་ཨ་ནི་ཧོང་ཀོང་གི་དགེ་རྒན་ཆེན་མོ་ཨ་ནི་ལིའུ་ཧན་ཁྲེན་ཟེར་མཁན་དེས་དེབ་ཅིག་རྩོམ་ཡོད་རེད། ཁོ་རང་གི་དེབ་དེ་ད་རྣམ་པ་ཚོས་ཧ་གོ་གི་རེད། ཉེ་ཆར་དཔེ་མཛོད་ནས་བོད་ཡིག་ལ་བསྒྱུར་སོང་། དེའི་ནང་ལ་ཁོ་རང་གི་དེབ་དེ་ད་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་དེ་བྱས་བྱས་རྒྱ་ནག་གི་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་ལས། རྒྱ་ནག་གི་གཞུང་ནས་ངོས་ལེན་ཡོད་པའི་ཡིག་ཆ་ལས་བོད་རྒྱ་ནག་མངའ་ཁོངས་མིན་ཟེར། དེའི་ནང་ལ་ཁོ་རང་གི་དོན་ཚན་ལྔ་ཅིག་ད་ཆེད་མངགས་སྒྲིག་སྲོལ་དོན་ཚན་29་པ་ཟེར་དེའི་སྐོར་ལ་དཔྱད་ཞིབ་བྱས་བཞག་ཨ་ནི་དཔྱད་ཞིབ་དེ་ཡང་དགག་བཞག་སྤོང་གསུམ་གྱི་ཐོག་ནས་བྱས་བྱས། མདོ་དོན་ཡིག་ཆ་དེ་རྒྱ་ནག་གཞུང་ནས་རྫུན་མ་བཟོས་པ་ཅིག་རེད་བཞག་དེ་ཡིན་དུས་ཙམ་པ་ད་ངས་དེ་རིང་དེ་ད་དྲི་བ་འདི་ན་ཨ་ནི་ཅིག་ཆབ་སྲིད་ཀྱི་དྲ་རྙིང་ནང་ལ་མ་ཚུད་པ་ཟེར་འདི། ད་དཔེ་མཚོན་དང་ཅིག་ང་རང་ལ་འཕྲད་པ་དེ་བྱས་བྱས། མ་འོངས་པར་ཉམས་ཞིབ་གནང་མཁན་ཡོད་པ་ཚོས་ད་ཅིག་སྒྲིག་སྲོལ་དོན་ཚན་29་པ་ཟེར་འདི་ཨ་ནི་ཅིག་ལིའུ་ཧན་ཁྲེན་གྱི་ཁོ་རང་གི་རྒྱ་ཡིག་དེབ་ནས་རེད། བོད་ཡིག་རེད། ད་ཕལ་ཆེར་ཨིན་ཇིའི་མགྱོགས་པོ་ཐོན་ཡག་གི་དེ་ཡོད་རེད། དེའི་ནང་ནས་སློབ་སྦྱོང་གནང་བྱས། ཨ་ནི་བྱས་ནས་མ་འོངས་པ་ད་སྒྲིག་སྲོལ་དོན་ཚན་29་ཟེར་བཤད་པ་ཡིན་ན། ཁོ་རང་གི་དེབ་ནང་ནས་ང་རང་ཚོས་དེ་བྱས་བྱས། ཨ་ནི་ད་མེད་ཤག་ཤག་མི་ཤེས། ཡང་དེ་འདྲས་ཅིག་ང་རང་གིས་དེ་དྲ་རྙིང་ནང་ཚུད་བྱས་ཡོད་རེད། དེ་ལས་དེ་བྱེད་ཀྱི་ཡོད་མ་རེད་ཟེར་དེ་དེ་ཚོ་མ་ཡོང་ཡ་ཆེད་དུ། ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་བྱས་ཡང་འདི་ནང་ལ་ཐུགས་སྣང་གནང་མཁན་ཚོ་ལ། ད་ང་རང་ཚོས་མ་འོངས་པ་དེ་ཚོ་ཚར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 ་བ་རེད། ཨ་ནི་དེ་ཚོའི་ཐོག་ལ་ཡང་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་གནས་བསྡད་དུས་ཙམ་པ། ཨ་ནི་དྲ་རྙིང་ནང་ལ་མ་ཚུད་ཡག་གི་ངན་བྱུས་ཀྱི་དེ་ཚོའི་ཐོག་ལ་ང་རང་ཚོས་ཐུགས་གཟབ་གནང་དགོས་ཀྱི་འདུག་ད་དེ་ང་རང་སྒེར་གྱི་གལ་ཆེན་པོ་མཐོང་བྱས། ད་དེ་དུས་ཚོད་མང་པོ་ཟིན་སོང་། ཨ་ནི་དགོངས་དག་ཞུས་པ་དང་ཆབས་ཅིག་ལ་ཨ་ནི་དེའི་ཐོག་དངོས་གནས་ཐུགས་སྣང་གནང་དགོས་ཀྱི་འདུག་འབོད་སྐུལ་ཞུ་ཡག་ཡིན།